ཨའོ་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོར་དེ་རིང་ངས་བརྙན་ཐུང་ཐུང་ཐུང་ཅིག་འབུལ་ལམ་ཞུ་ཡ་ཡིན་རོ། དེ་ནས་རྣམ་པ་ཚོ་ཚོར་བ་ག་རེ་སླེབས་སོང་། དེ་རྗེས་ལ་ནི་ངས་ཀྱི་བརྙན་ཐུང་འདི་གི་ཐོག་ལ་ཡ་གསལ་བཤད་ཆུང་ཆུང་ཅིག་ཞུས་ན་བསམ་སོང་རོ། ཨ་ནི་གཟིགས་རོགས་གནང་། Grand ceremony marking the 60th anniversary of the Xizang Autonomous Region. Chinese President Xi Jinping led a central delegation to the event, underscoring the strong commitment to Xizang and the central government's sincere care for cadres and people of all ethnic groups in the region. 西藏发展进步的人们致以热烈的祝贺。 A congratulatory letter was read, celebrating six decades of remarkable development and prosperity in Xizang, and expressing good wishes for even greater achievements ahead. Wang Huning, chairman of the National Committee of the Chinese People's Political Consultative Conference and the head of the Central Delegation, presented a commemorative plaque to the region and delivered a speech. An official from the Xizang Autonomous Region expressed heartfelt gratitude to the central government, along with firm confidence in the region's continued development. A representative of the region also made speech during the event. For myself, I experienced the whole historical transition, the Xizang, the shake of the feudal serfdom, and people became the masters of their own. And the change of my own destiny also, that's the picture of, that's the reborn of the whole Xizang. Not long after the founding of the autonomous region, with the support and care of the party and the government, I, as myself wishes, become a announcer. From then, I always, full of passion, promoted the special care given by the Party Central Committee and also to spread the stories that the Party Central Committee bring the happiness and sweetness to tens of thousands of households in Xizang. Later, a spectacular float parade took place along the main street in Lhasa. The floats showcased the achievements and developments made across Xizang's seven prefecture-level administrative areas. Now, with a comprehensive strategy from the central government that focuses on stability, development, ecology, and border area consolidation, it is believed that Xizang will continue to have steady progress as well as tangible benefits for people. Zheng Yibin, CGTN in Lhasa. ད་རྣམ་པ་ཚོ་བརྙན་འདི་གཟིགས་ཡོད་རེད། ད་འདི་ཨ་ནི་བྱེད་དགོས་དོན་འདི་ག་རེ་རེད་འདུག་རྒྱབ་ལྗོངས་ག་རེ་རེད་འདུག་རོ། རྣམ་པ་ཚོ་ད་རོབ་ཅིག་ང་ཚོ་ཕྱི་བལྟས་ལོག་འགྲོ་བ་ཡིན་ན། ཨ་ནི་སྔོན་མ་ལོ་10་གི་སྔོན་ལ་ཨ་ནི་ལོ་50་འཁོར་བའི་གི་དུས་དྲན་དེ་ལ་ཡང་ཨ་ནི་ཡང་གཞུང་གི་ཨ་ནི་མཛད་གཙོ་འདི་འདྲའི་གི་གོ་སྒྲིག་བྱས་ཡོད་རེད། འདི་དུས་ཞི་ཅིན་ཕིང་ད་ཕེབས་ཡོད་ས་མ་རེད། ད་རིང་འདི་ཕེབས་དགོས་ཡ་དང་ཨ་ནི་ལོ་50་གི་མཛད་སྒོ་འདི་སྔོན་མ་ལོ་10་གི་སྔོན་ལ་གཅིག་ཚོགས། ད་ད་ལྟ་འདི་ལོ་60་འཁོར་བའི་གི་ཨ་ནི་རང་སྐྱོང་ལྗོངས་ཀྱི་ནང་ལ་ཡ་ཨ་ནི་འདི་འདྲའི་གཅིག་ཁོང་ཚོས་དབུ་བརྙེས་པའི་གི་ལོ་60་གི་འདི་དམིགས་བསལ་གྱི་མཛད་སྒོ་བྱེད་དགོས་དོན་འདི་ཚོ། ཨ་ནི་ཁོང་ཚོ་ལ་ཡ་ད་འཛམ་བུ་གླིང་གི་ནང་ལ་གནོན་ཤུགས་ཅིག་སླེབས་ཀྱི་ཡོད་ཙང་གི་ཨ་ནི་ཁོང་ཚོ་གི་འདི་ཅིག་ད་ཁོང་ཚོ་ལ་ཡ་ད་ཉེན་ཁ་དང་མ་སོང་ན་ད་ཅིག་འཛམ་བུ་གླིང་ནས་ཡང་བརྡ་སླེབས་ཡོང་དུས་སྒང་ལ་ཁོང་ཚོ་གི་སེམས་འཚབ་ཀྱི་ཐོག་ནས་ད་ལྟ་གནད་དོན་ཁ་ཤས་ཅིག་སྒང་ལ་བྱེད་ཀྱི་ཡོད་རེད། རོ། ད་ཁོང་ཚོས་ཀྱི་འཛམ་བུ་གླིང་ལ་ཡ་གསལ་བཤད་བྱེད་དགོས་ཡ་དེ་ད་རེས་འདི་གི་ནང་ལ་ཡ་ཨ་ནི་སྲུང་བརྩི་འདི་གི་ཨ་ནི་རྒྱབ་ལྗོངས་ཀྱི་ནང་ལ་ཡ་ཨ་ནི་འཛམ་བུ་གླིང་ལ་བརྡ་ག་རེ་སྤྲད་ཡོད་རེད་ལབ་ན། ང་ཚོ་ད་གྲངས་ཉུང་མི་རིགས་ནང་ནས་ཨ་ནི་ཤིས་ཙང་ཟེར་ད་ བོད་པ་ལབ་ཡོད་རེད་བ། ཤི་ཙང་ཟེར་རྒྱ་ནག་གི། ཨ་ནི་ལོ་60་གི་ཐོག་ནས་ད་ཡར་རྒྱས་ཚོད་མེད་འགྲོ་ནས་སྐྱིད་ཐག་ཆོད་བསྡད་ཡོད་ད་ང་ཚོ། ཨ་ནི་ད་ལྟ་རང་སྐྱོང་ལྗོངས་ན་ཡོད་བོད་པ་འདི་གས་ང་ཚོ་དང་ཁ་བྲལ་མི་རུང་བའི་གི་ཨ་ནི་གནས་སྟངས་ཅིག་རེད་ད། ལོ་རྒྱུས་ཀྱི་ཐོག་ནས་རོ། མི་རིགས་ཅིག་གཅིག་པ་ཆགས་བསྡད་ཡོད་རེད་ཟེར་ཡས་ཅིག་ཆགས་བསྡད། གྲངས་ཉུང་མི་རིགས་འདི་བཤད། གཉིས་པ་འདི་ང་ཚོའི་གི་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཁོང་སྐུ་ཕྲེང་15་འདི་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་རང་གི་མཉམ་པོ་ཐད་ཀར་ཡང་ན་རྒྱལ་བ་རིན་པོ་ཆེ་རང་གི་སྐུ་ཚབ་ཀྱི་མཉམ་དུ་ལ་ཡ་ཨ་ནི་ད་ལྟ་རྒྱ་ནག་གི་བསྐོས་བཞག་རྒྱུ་གི་ཨ་ནི་པཎ་ཆེན་རིན་པོ་ཆེ་འདི་གི་མཉམ་དུ་ལ་ཨ་ནི་ང་རང་ཚོ་གི་གྲོས་མོལ་བྱས་པ་ཡིན་ན་ཡག་པོ་ཡོད་རེད་ཞེས་བྱས་འདི་བཤད་ཡོད་རེད། ད་ང་ཚོ་དབང་ནས་འགྲོ་དགོས་རེད། ད་འདི་གཞན་པ་འགྲོ་ས་ཡོད་མ་རེད་ཟེར་ཡ་ཅིག་གནས་སྟངས་ཅིག་བཤད་ཡོད་རེད། ད་ལྟ་རྒྱལ་སྤྱིའི་སྡིངས་ཆ་ལ་གསལ་བོ་ཅིག་འདི་བཤད་ཡོད་རེད། འདི་གཅིག་རེད། གཉིས་པ་འདི་ཨ་ནི་ང་ཚོའི་གི་རྒྱ་ནག་ངོས་ནས་ཨ་ནི་བཙན་བྱོལ་གཞུང་ཟེར་ཅིག་རྫུན་མ་ཅིག་འདུག་བ། འཛམ་བུ་གླིང་གི་ནང་ལ་ཆ་འཇོག་མེད་རྒྱུ་ཅིག་འཛམ་བུ་གླིང་གི་ནང་སུ་གཅིག་གིས་ཧ་མ་གོ་ཡ་ཅིག་མེད་བསྡད་པ་ཅིག་འདི་འདྲའི་རྫུན་མ་འདི་ལ་ཡང་ང་ཚོས་ཀྱི་ཨ་ནི་འབྲེལ་བ་བྱེད་ཡ་ད་འདི་འདྲའི་ད་བསམ་བློ་ཁོ་རང་མ་བཏང་འདི་གསུངས་ཡོད་རེད། འབྲེལ་བ་བྱས་ན་རྒྱལ་བ་རིན་པོ་ཆེ་སྒེར་རང་ལ་འབྲེལ་བ་ཐད་ཀར་ཡང་མིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཐད་ཀར་ཨ་ནི་གཞུང་རྫུན་མ་གི་འབྲེལ་བ་མེད་པའི་ཐོག་ནས་འོ་འདི་གསལ་བོ་ཞུ་གསུངས་ཡོད་རེད། ད་ཁོང་ཚོའི་ངོས་ནས་འཛམ་བུ་གླིང་གི་ནང་ལ་རྒྱ་གྲགས་བོད་གྲགས་འདི་དམིགས་ཡུལ་དང་འདི་འདྲའི་ཅིག་རེད་ད། ད་ང་རང་ཚོ་ངོས་ནས་ག་རེ་ཆགས་ཡོད་རེད། འཛམ་བུ་གླིང་འདི་གི་ནང་ལ་བོད་ལབ་ཡ་འདི་ཡང་ཁྱབ་བསྒྲགས་ཆེན་པོ་ཅིག་ད་རེས་འདི་ལ་ཆགས་ཡོད། ད་ཁོང་ཚོའི་གི་འདི་དགོས་པ་རྒྱུ་མཚན་འདི་སྟོན་ཡ་འདི་ད་རེས་འདི་ལ་ཡ་རྒྱལ་བ་རིན་པོ་ཆེ་སྐུའི་དགུང་ལོ་90་གི་གོ་སྟོན་གྱི་ཨ་ནི་འཛམ་བུ་གླིང་འདི་གི་ནང་ལ་སྔར་དང་མ་འདྲ་བའི་ཐོག་ནས་འཛམ་བུ་གླིང་གི་ནང་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་འདུག་བོད་དོན་གྱི་ཐོག་ལ་འགྲོ་ཡོང་དུས་སྒང་ལ་རྒྱ་ནག་གི་ཨ་ནི་མིག་ལ་ཚེར་མ་ཟུག་ནས་ད་དཀའ་ངལ་ཆེན་པོ་ཅིག་པྲེ་ཤར་ལབ་ཡོད་རེད་བ། ཁོང་ཚོ་ལ་དེ་འདྲའི་ཅིག་ཉེན་ཁ་ཆེན་པོ་ཅིག་ཚོར་ནས་རྒྱུ་མཚན་འདི་ལ་ལྟ་ནས་ཨ་ནི་དེ་ཚོ་གནས་སྟངས་འདི་ད་ལྟ་འདི་མི་ལོ་60་འཁོར་བའི་གི་སྲུང་བརྩི་བྱེད་ཡ་འདི་གནས་སྟངས་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད། ད་འདི་གི་བརྒྱུད་རིམ་གྱི་ནང་ལ་ཨ་ནི་བོད་པ་མང་པོ་ཉེ་ཆར་ད་ག་ཚད་ཟིན་ཡོད་ཀྱི་རེད། ག་ཚད་བཙོན་ཁང་བླུགས་ཡོད་རེད། ག་ཚད་བརླག་ཡོད་ཀྱི་རེད་བ། དཀའ་ངལ་འཕྲད་ཡོད་ད་འདི་ནང་རེད་བ། ལྷ་ས་གི་མདུན་ཁོ་རང་ལ་ཡ་ཨ་ནི་གྲ་སྒྲིག་བྱེད་རྒྱུ་འདི་གི་ནང་ལ་ཡ་ཨ་ནི་རྙོག་དྲ་ཅི་ཡང་མེད་པའི་ཐོག་ནས་ག་འདྲ་འདི་བཟོ་དགོས་ཡ་འདི་རྒྱབ་ལྗོངས་ནས་མང་པོ་ཅིག་དཀའ་ངལ་ཅིག་བཟོས་ཏེ་འདི་བཟོས་རེད། འོ་དེ་འདྲ་ཞུ་ཡ། སྔོན་མ་ནི་ད་སྤྱི་ལོ་1951་ལོ་ནས་ཡ་དོན་ཚན་17། ད་འདི་ཆིངས་ཡིག་འདི་བཙན་དབང་གི་འོག་ལ་བཞག་ཡིན་པ་ཅིག་ཆགས་ཀྱི་ཡོད་རེད་བ། རེད་བ། འདི་གནད་འགག་ཅིག་ད་འདི་ནས་ནི་ང་རང་ཚོ་གི་བོད་ནང་ཡོད་པའི་གི་བོད་མི་འདི་ཚོ་གི་ཨ་ནི་ད་རིམ་པ་ཁ་ཤས་ཅིག་སྒེར་ལངས་བྱུང་ཡོད་རེད། སྒེར་ལངས་ནང་ནས་སྒེར་ལངས་ཆེ་ཤོས་འདི་ཨ་ནི་སྤྱི་ལོ་1959་ཕྱི་ཟླ་3་པའི་ཚེས་10་ཉིན་མོ་འདི་ལ་ཡ་སྒེར་ལངས་ཆེ་ཤོས་ཆགས་བསྡད་ཡོད་རེད། དེ་དུས་ང་ཚོ་ད་གཞི་ནས་ད་ང་ཚོ་མུན་ནག་ཅིག་གི་རྒྱལ་ཁབ་ཤོར་བའི་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད་བ། མི་ཁྲི་ཕྲག་མང་པོ་དམར་གསོད་བཏང་ཡོད་རེད་བ། སྤྱི་ལོ་1965་ལོ་འདི་ལ་ཡ་ཨ་ནི་བོད་རང་སྐྱོང་ལྗོངས་ཟེར་ཡ་འདི་ད་རེད་བ། བོད་རང་སྐྱོང་ལྗོངས་འདི་བཙུགས་ཡ་འདི་འོ་འདི་དུས་འགོ་བཙུགས་རེད་བ། སྤྱི་ཟླ་9་པ་ལ། ང་རང་ཚོ་སྤྱི་བཏང་གི་ང་རང་ཚོ་བཙན་བྱོལ་ནང་ཡོད་རྒྱུ་ཡིན་ན་རེད། ད་ལྟ་བོད་ནང་ལ་བཞུགས་པའི་གི་བོད་མི་ཡིན་ན་རེད། མང་ཆེ་ང་རང་ཚོ་རང་གི་ཨ་ནི་སྐད་བཞག་རྒྱུ་ཅིག་རེད་མ་གཏོགས་ཅིག་གི་ལོ་རྒྱུས་ཁོ་རང་ནང་ནས་རྒྱལ་རབས་ཁོ་རང་ནང་ནས་ང་རང་ཚོ་རང་གི་ཨ་ནི་བཟོས་བཞག་པའི་གི་ཨ་ནི་ ཁ་ལག་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རོ། རྡོག་རྡོག་བཤད་པ་ཡིན་ན་ད་དེ་ལ་ཐུག་གོ་ཐུག་ས་དེ་རོ། ད་དཔེར་ན་དཔེ་ཆུང་ཆུང་བཞག་པ་ཡིན་ན། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཡག་ག་མ་གཏོགས་སྡུག་ག་བཤད་ཆོག་གི་ཡོད་མ་རེད། སྡུག་ག་བཤད་ན་མི་འདི་ནག་པོ་བཟོ་གི་རེད། སང་ཉིན་གནངས་ཉིན་སྡུག་ཅག་བཟོས་ཤེས་ཀྱི་རེད། སྤྱི་བཏང་གི་སྐྱོན་བརྗོད་ག་ཚད་བྱས་པ་ཡིན་ན་འདི་ཇི་ཙམ་སྐྱོན་བརྗོད་ཡོད་པ་ཡིན་ན་དེ་ཙམ་གྱི་ཡར་རྒྱས་མང་ང་འགྲོ་གི་ཡོད་རེད། ང་ཚོ་སྐྱོན་བརྗོད་སྟོན་ཆོག་གི་ཡོད་མ་རེད་ད། ཡག་ག་མ་གཏོགས། རེད་བ། དེ་འདྲས་ཀྱི་གནས་སྟངས་ལ་ལྟ་ནས་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་འདི་རྗེས་ལུས་ཅིག་ཆགས་བསྡད་ཡོད་རེད། ང་ཚོས་ཀྱི་དཔེར་ན་ང་རང་ཚོ་གི་དེ་ལ་ཡ། གཞུང་གི་ཨ་ནི་འཛིན་སྐྱོང་གི་ནང་ད་ལྟའི་གནས་སྟངས་དེ་གཅིག་བལྟ་བ་ཡིན་ན། རོ། ང་ཚོ་སྤྱི་ཚོགས་ག་བ་འདུག་རྗེས་ལུས་ག་ཚོད་རེད་འདུག་གཅིག་གཟིགས་པ་ཡིན་ན་རོ། ང་ཚོ་དམངས་གཙོ་ཀ་བ་གསུམ་ཡོད་རེད། ཀ་བ་གཅིག་དེ་ཁྲིམས་ཞིབ་ལྷན་ཁང་ཆགས་ཀྱི་ཡོད་རེད་བ། ཨ་ནི་བཀའ་ཤག་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་ཆགས་ཀྱི་ཡོད་རེད་བ། འདི་གསུམ་ནས་ཁྲིམས་ཞིབ་ལྷན་ཁང་གི་ནང་ལ་ཁྲིམས་ཀྱི་ཨ་ནི་མཐོ་ཚད་ལག་ཁྱེར་ཡོད་རྒྱུ་སུ་གཅིག་ལས་ཡོད་མ་རེད། ཡ་གི་ལ་སླེབས་ཀྱི་ཡོད་མ་རེད་ད། ང་ཚོའི་སྤྱི་ཚོགས་ནང་ལ་ཁྲིམས་ཀྱི་ལག་ཁྱེར་ཚད་ལྡན་ཡོད་རྒྱུ་ཡོད་མ་རེད་པས། དྲི་བ་འདི་རེད་ད། ཡོད་རེད། མང་པོ་ཡོད་རེད། ཕྱི་རྒྱལ་ཁབ་ནང་ལ་འཐོར་བསྡད་ཡོད་རེད། འདི་ཚོ་ཡོད་མ་རེད། མཐར་བུད་རེད་ད། མང་གཙོ་ཀ་བ་གསུམ་ནས་གཅིག་དེ་འདི་འདྲའི་ཅིག་རེད། ག་རེ་བྱེད་ཀྱི་ཡོད་རེད། ཁྲིམས་དཔོན་སུ་བསྐོ་གི་ཡོད་རེད། ཕ་གི་ད་རྙིང་ཤོས་དེ་ཚོ་བདེ་ཉལ་དེ་ཚོ་བསྐོས་བཞག་གི་ཡོད་རེད་ད། ད་ཁྲིམས་ཀྱི་ཐོག་གི་སློབ་སྦྱོང་མེད་རྒྱུ་ཉམས་མྱོང་ཡོད་རྒྱུ་ཅིག་གི་རོ། གཞུང་གི་འཛིན་སྐྱོང་གི་ཉམས་མྱོང་ཡོད་རྒྱུ་ཅིག་ད་རོ། ཁྱད་པར་ག་རེ་ཡོད་རེད་ལབ་ན། ཁྲིམས་ལུགས་ཤེས་མཁན་དེ་ཁྲིམས་ལུགས་ཀྱི་ལག་ཁྱེར་ཡོད་བསྡད་མཁན་དེ་ཚོ་རོ། བྱེད་ཆོག་པ་དང་མ་ཆོག་པ་གཉིས་དབྱེ་བ་དཔྱད་ཤེས་ཀྱི་རེད། ཉམས་མྱོང་ཡོད་རྒྱུ་དེ་ཚོ་གིས་ག་རེ་བྱེད་ཀྱི་རེད་ལབ་ན། རྒྱབ་ལྗོངས་ལ་བལྟ་ནས་ལས་ཀ་བྱེད་ཀྱི་རེད། ཀ་བ་གཅིག་འདི་རེད། ང་ཚོ་བོད་ལུགས་ཀྱི་ང་ཚོ་སྤྱི་ཚོགས་བོད་ལུགས་ཀྱི་ཀ་བ་གཅིག་འདི་རེད། ད་དམངས་གཙོ་ཀ་བ་གཉིས་པ་དེ་བཀའ་ཤག་རེད། བཀའ་ཤག་ཟེར་ཡ་དེ་ཨ་ནི་ག་འདྲས་ཅིག་དགོས་རེད། རེད་བ། དང་པོ་བཀའ་བློན། རེད་བ། བཀའ་ཤག་གི་སྒང་ལ་ཨ་ནི་སྲིད་སྐྱོང་། དེ་ནས་བཀའ་བློན། དེ་ནས་དྲུང་ཆེ། ད་ཨམ་བྷྲེ་ལ། ཉི་གདུགས་འདྲ་བོ། འཛིན་སྐྱོང་གི་འགྲོ་སྟངས་འདི་རེད་བ། ད་སྲིད་སྐྱོང་གི་ལས་ཀ་དེ་ག་རེ་རེད་ལབ་ན། ཆབ་སྲིད་སྒང་ལ་ཕྱི་ལོགས་ལ་ཡ་ད་ཞུ་གཏུག་བྱེད་ཡ་ད་འབོད་སྐུལ་བྱེད་ཡ་ད། ང་ཚོ་ད་འདི་ནང་ནས་དེ་བས་ཀྱང་བརྒྱ་ཆ་100་ནས་100་བྱེད་དགོས་ཀྱི་ཡོད་རེད། འཐབ་རྩོད་སྒང་ལ་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ནང་ཐོན་ཡས་ཀྱི་འཐབ་རྩོད་བྱེད་དགོས་རེད། སྲིད་སྐྱོང་འདི། དེ་ནས་ནི་མར་བཀའ་བློན་འདི་ང་རང་ཚོ་གི་ནང་གི་འཛིན་སྐྱོང་བྱས། ཨ་ནི་དེ་ནས་ནི་ཕྱི་འབྲེལ་གྱི་འབྲེལ་བ་བྱེད་ཡ་ཚང་མ་ཨ་ནི་ཕྱི་འབྲེལ་གྱི་བཀའ་བློན་གྱིས་བྱེད་དགོས་ཀྱི་ཡོད་རེད། ཤེས་རིག་ཡིན་ན་ཤེས་རིག་བཀའ་བློན་གྱིས་ཤེས་རིག་གི་ཐོག་ལ་བྱེད་དགོས་ཀྱི་རེད། བདེ་སྲུང་ཡིན་ན་བདེ་འཇགས་ཀྱི་ཐོག་ལ་བདེ་སྲུང་བཀའ་བློན་གྱིས་བྱེད་དགོས་རེད། ད་ང་ཚོ་ད་ལྟ་དེ་བཀའ་ཤག་དེ་ལ་ཡ་བཀའ་བློན་ཡོད་མ་རེད་ད། བཀའ་བློན་ཡོད་མ་རེད། སྲིད་སྐྱོང་ལབ་ན་རེད། དཔལ་འབྱོར་བཀའ་བློན་ལབ་ན་རེད། ཨོ། ནང་སྲིད་བཀའ་བློན་ལབ་ན་རེད། ཆོས་དོན་བཀའ་བློན་ལབ་ན་རེད། ཨོ་ད་ལ་སོགས་པའི་བཀའ་བློན་གསུམ་བཞི་ཞིག་ཡོད་མ་རེད་ད། ཚང་མ་སྲིད་སྐྱོང་བྱེད་དགོས་རེད་ད། ང་ཚོ་གི་སྤྱི་ཚོགས་དེ་ག་བ་སླེབས་ད། རོ། ད་དེ་ནས་ནི་མང་གཙོ་ཀ་བ་གསུམ་པ་དེ་སྤྱི་འཐུས་ལྷན་ཁང་། སྤྱི་འཐུས་ལྷན་ཁང་ལ་ནི་ཨ་ནི་ད་ང་ཚོ་དེ་ལ་སྤྱི་བཏང་གི་པོ་ལི་ཊི་ཀལ་སིས་ཊམ་གི་ནང་ལ་ཡ་ཨ་ནི་ཨོ་པོ་ཟི་ཤན་པར་ཊི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་བ། སྤྱི་བཏང་གི་དམངས་གཙོའི་གི་ལུང་པའི་གི་ནང་ལ་ཡ་ཚགས་ཚུད་པོ་ཡོང་བ་ལ་ལྡོག་ཕྱོགས་དགོས་ཀྱི་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བཀར་གྱི་ཡོད་རེད། འདི་ང་ཚོའི་གི་ད་བེབ་སྐོར་ར་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དུམ་བུ་བཏང་ནས་ད་ཆོས་བརྒྱུད་སྤྱི་འཐུས་ཟེར་འདི་དགོས་ཡ་མི་འདུག་ད། དེ་ཚོ་དུག་རེད་ཤག་ད་སྤྱི་ཚོགས་ཀྱི་ནང་ལ། དེ་ཚོ་བེབ་ཁོ་རང་ད་རྒྱལ་བ་རིན་པོ་ཆེ་ལ་རྒྱབ་བསྟན་མཁན་དང་གཞུང་རྒྱབ་བསྟན་མཁན་དང་དེ་འདྲ་བརྩི་གི་ཡོད་རེད་ད། དམངས་གཙོའི་རྒྱལ་ཁབ་ཡར་ཐོན་ཅན་རྒྱལ་ཁབ་ནང་ད་འདི་ཚོ་ག་རེ་རེད་ཟེར་ན་ནོར་བུ་རེད། ནོར་བུ། ང་ཚོ་ལ་སྲུང་སྐྱོབ་བྱེད་མཁན་རེད། སྟངས་འཛིན་བྱེད་མཁན་རེད། ད་ང་ཚོ་ཁྲིམས་གཏུག་གི་ཡིན་ལབ་ཀྱི་ཡོད་རེད། ད་དེ་མི་མང་གི་པེ་ཤག་མགོ་སྐོར་བཏང་ནས་འདི་འདྲས་བཟོས་ནས་ཚོགས་པ་མང་པོ་བཙུགས་ནས་ད་ཁྲིམས་གཏུག་གི་ཡིན་ཟེར་ཡ་འདྲ་བོ་དང་། ང་ཚོས་ཀྱི་ཨ་ལེ་སྔོན་ལ་ཁྲིམས་ཀྱི་དང་པོ་སྔོན་ལ་ཁྲིམས་ཀྱི་སྒྲོམ་གཞི་ཧ་མ་གོ་ནས་ཁྲིམས་ག་འདྲས་གཏུག་གི་ཡོད་རེད་ད། མི་མང་གི་པེ་ཤག་འཕྲོ་བརླག་བཏང་ནས་མི་མང་གི་ཡ་མཚན་མ་རེད་པས། སྔོན་མ་80་དེ་བ་ལ་ཡ་ཨ་ནི་ཆོས་ལུགས་སྤྱི་འཐུས་སྒང་ལ་ཆོས་དང་ཆབ་སྲིད་ཟེར་ཡ་དེ་སྤྲེལ་སྤྲེལ་འདི་ལ་ཨ་ནི་ཡག་པོ་མི་འདུག་ཟེར་ཡ་དེ་སྒང་ལ་རྙོག་དྲ་ཆེན་པོ་བྱུང་ཡོད་རེད། དེ་དུས་ག་རེ་བྱུང་བ་ད། དཔེ་ཧ་ལམ་དཔེ་མེད་ཚད་རེད་བྱས་བྱས་ཧ་ལམ་མ་སོང་ན་དཔེ་ཁོ་ར་ཞེ་པོ་ཅིག་འདི་རེད་བ། ད་ད་ལྟ་དེ་ཡག་པོ་ཞུ་རྩིས་ཀྱི་ཡོད་རེད་བ་ཡང་། ཆོས་ལུགས་ཆོས་དང་འདི་ཟང་ཟིང་དབྱེ་བ་བཅད་དགོས་འདུག་ལབ་ཡ་དེ་ཆོས་དང་སྲིད་ཡིན། ད་ད་ལྟ་ཕྱོགས་གཅིག་གིས་ཡག་པོ་དཔེ་བརྩི་གི་ཡོད་རེད། ད་སྔོན་མ་ག་རེ་གཞུང་ཁ་གཏད་མཁན་རྒྱལ་བ་རིན་པོ་ཆེ་ཁ་གཏད་མཁན། ད་ད་ལྟ་རྒྱལ་བ་རིན་པོ་ཆེ་ཁ་གཏད་མཁན་བརྩི་གི་ཡོད་མ་ད་དེ། ད་ལྟ་ཆོས་ལུགས་སྒང་ལ་སྐད་བཤད་ཡིན་འདུག་ག་ང་ཚོ་སྤྱི་ཚོགས་འདི་ད་དེ་འདྲའི་ཅིག་གི་གནས་སྟངས་ཡོད་རེད། ད་ང་ཚོ་མི་མང་ཡིན་ན་དོན་དོན་ཡ་ཡིན་ན་དོན་རན་ཤག་རེད་བ། སྡུག་པ་ཕྱོགས་ནས་བཤད་དེ། ད་བཤད་རན་ཤག་རེད་བ། ཡག་ག་རྐྱང་རྐྱང་མ་བཤད་པ་བྱས། སྡུག་ག་རྐྱང་རྐྱང་མ་བཀབ་པ་བྱས། དོན་རན་ཤག་ད་དངོས་གནས་ལ་ཡིན། ད་དུས་ཚོད་འདི་ག་རེ་རེད་འདུག་ལབ་ན། སྔོན་མ་ནས་ད་ཅིག་ང་ཚོ་མི་ཆེ་ཕྲ་ཆུང་གསུམ་སུ་འདྲ་ཅིག་ཡོད་ན་གོ་གནས་ཆེན་པོ་ག་ཚད་ཡོད་ན་ང་རང་ཚོ་མི་རང་རེད། ད་དཀྱུས་མ་རང་རེད། གཅིག་པ་གཅིག་རྐྱང་རེད། ད་ང་ག་རེ་བྱེད་ཀྱི་ཡོད། ཟ་འཐུང་བཏང་བྱེད་ཀྱི་འདུག་གཅིག་པ་གཅིག་རྐྱང་ད་ག་རང་གིས་བྱེད་ཀྱི་ཡོད་རེད། ད་ཁྱད་པར་གང་ཡང་ཅིག་ཡོད་མ་རེད། ང་ཚོའི་སྤྱི་ཚོགས་འདི་བསམ་བློ་བཏང་སྟངས་འདི་གུ་ཡངས་བྱས། རྒྱ་ཆེ་བྱས། རེད་བ། ཨ་ནི་ནང་ཁུལ་རང་ཁོ་རང་ལ་བྱེད་བདེ་བ་ཡིན་ན་ང་རང་ཚོ་རང་གི་སྡིག་སྲིན་རྐང་པ་འཐེན་འཐེན་གྱི་འདུག་བ། སྡིག་སྲིན་གཅིག་གིས་གཅིག་འཐེན་ནས་ཡར་བཏང་གི་མི་འདུག་བ། དེ་དང་གཅིག་པ་གཅིག་རྐྱང་མ་བྱེད། ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་ཁྱོན་ནས་འགྲོ་གི་མ་རེད། ད་དེ་འདྲས་བྱས་བསྡད་ན་དབུ་མ་དང་རང་བཙན་རྐྱང་རྐྱང་འཛིང་། རེད་བ། ད་འདི་ངས་སྔོན་མ་ནས་བཤད་བསྡད་ཀྱི་དབུ་མ་དང་རང་བཙན་ནང་ལོགས་ལ་འཛིང་དགོས་ཡ་ཡོད་མ་རེད། ཡར་རྒྱབ་ལ་ཁ་བསྟན་ཕྱི་ལ་ཁ་བསྟན་བྱས་སོང་། ད་ད་ལྟ་སྐུ་ངོ་པད་མ་ཚེ་རིང་ལགས་ཀྱིས་ཞལ་དྲང་མོ་ནས་གསུང་གི་འདུག་བ། ཁ་ཚ་ར་མི་སྐྱོན་བརྗོད་ག་ཚད་ཀྱི་མི་མང་ང་སྟོན་མཁན་ཡོད་ན་ཡ་དེ་ལ་བསྔགས་བརྗོད་བྱེད་དགོས་རེད། རོ། ཡང་མེད་ན་བསྔགས་བརྗོད་བྱེད་མ་ཐུབ་ན་འདི་ཚོ་ལ་ཡ་ཁ་བཀབ་བསུབ་བྱེད་ཡ་ཡོད་མ་རེད། དཔེ་གལ་ཆེན་པོ་རེད། འདི་སྤྱི་ཚོགས་ལ་ཕན་ ད་དགེ་བཤེས་རྣམ་པ་ཚོ་ཡང་ན་ནང་པ་གི་དབུ་མའི་ལམ་དབུ་མའི་ལམ་ལབ་ན། ད་བོད་ཀྱི་རྩ་དོན་གྱི་སྲིད་བྱུས་ཡང་སྙིང་འདྲ་བོ་དེ་ཆགས་བསྡད་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་ཅིག་བརྒྱབ་ཡོང་དུས་སྒང་ལ། ད་དབུ་མའི་ལམ་ལབ་ན་སྤྱིར་བཏང་ད་དགེ་བཤེས་རྣམ་པ་ཚོ་ཡང་ན་ནང་པ་གི་དབུ་མའི་ལམ་གསུངས་བསྡད་པ་དེ་ཐག་ཉེ་བཀག་པ་ལ་ཨ་ནི་ཞུ་གི་ཡོད་རེད། འདི་འགྲེལ་བཤད་དེ་ཅིག་བསྐྱོན་གནང་སོང་། དེ་ད་ག་རང་རེད། ད་ལྟ་སྐུ་ངོ་གིས་གསུངས་སྟངས་དེ་ངེད་ཀྱི་དབུ་མའི་ལམ་དེ་ཐག་ཉེ་བཀག་ཡ་དེ་སྐད་ཆ་བཤད་གི་མེད་ཟེར་གྱི་ནི་ཕལ་ཆེར་དེ་གསུངས་སོང་བསམ་སོང་། ངས་ཨམ་ཅོག་དེ་འདྲ་ཞིག་གོ་སོང་། དེ་གོ་དུས་ང་རང་རིགས་ལམ་ད་བག་ཆགས་ཡོད་ངེས་ཅིག་གི་ངོས་ནས་ལྟ་བ་ཡིན་ན་འདི་ཏོག་ཙམ་ག་འདྲ་ཡིན་ན་བསམ་གི་འདུག་ད་ཆབ་སྲིད་ཀྱི་ཆ་ནས་དབུ་མའི་ལམ་འདི་གི་མཐའ་གཉིས་བཀག་ཡ་བཤད་གི་ཡོད་རེད་བསམ་གི་འདུག་མ་བཀག་ན་ཕལ་ཆེར་འགྲིག་གི་མ་རེད་བསམ་གི་འདུག་ད་ངས་ད་ལྟ་ག་རེ་ལབ་དགོས་ཟེར་ན། ཆབ་སྲིད་ཀྱི་ངོ་བོ་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དབུ་མ་གསུང་དུས་ཙམ་པ་ལ་མཐའ་གཉིས་ཡོད་ཅེས་ལ་ང་ཚོས་ངོས་འཛིན་བྱེད་དགོས། མཐའ་གཉིས་དེ་འདི་འདི་རེད་ཟེར་ནས་དེ་བཤད་ཀྱི་ཡོད། ད་ནང་ཆོས་ཀྱི་ཐོག་ནས་མཐའ་དགག་ཡ་རང་བྱས་ནས་དབུ་མ་རང་སྒྲུབ་བྱས་ཐར་པ་ཐོབ་ཡ་གི་ཆེད་དུ་འདི་བྱེད་དགོས་ཀྱི་ཡོད། ཆབ་སྲིད་ལ་ང་ཚོ་ད་ལྟ་མཐའ་གཅིག་ཏུ་ང་ཚོ་ད་ལྟའི་གི་དུས་ཚོད་འདི་ལ་རྒྱལ་བ་རིན་པོ་ཆེ་གི་དབུ་མ་བཀའ་གནང་ཡ་ད་ག་རང་ག་ལ་ང་ཚོ་ལྷག་བསམ་རྣམ་དག་གི་བསྐྱོད་བསྡད་ཀྱི་ཡོད་རེད། ད་ཡིན་ན་འདི་ལ་ཡ་ལན་ཚད་ལྡན་ཅིག་ཡོང་གི་མི་འདུག་བ། རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་ཡོང་གི་མེད་དུས་ཙམ་པ་ལ་མཐའ་གཉིས་འདི་ལ་ཡ་རྒྱལ་ཁབ་ཚོ་ངོས་འཛིན་བྱེད་དགོས་ཀྱི་འདུག་མཐའ་གཅིག་འདི་བོད་ནང་ལོགས་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། རྟག་པར་རེ་ཞིག་གནས་ཚུལ་གཅིག་བྱུང་བ་དང་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གཞུང་ཁོངས་མ་ཡིན་པ་སྒྲིག་འཛུགས་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། ཚང་མ་རྒྱག་གི་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མ་ཡིན་དུས་ཙམ་པ་ལ་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ནས་རང་བཙན་འདི་བཤད་པ་ཡིན་ན་འགྲིག་གི་མེད་པའི་གི་རྣམ་པ་བཟོ་འདྲ་ཅིག་འདི་ལྟ་བསྡད་ཀྱི་འདུག་བ། འདི་ངས་བུ་སུ་ཐོག་དྲག་རེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་ཚོ་བཤད་ཆོག་གི་རེད། འདི་ལ་ཡང་རྒྱལ་ཁབ་གཞན་པ་གི་ངོས་འཛིན་བྱེད་དགོས་ཀྱི་རེད། འདི་ངོས་འཛིན་ཡོང་བ་ཡིན་ན་དབུ་མ་ལ་རང་བཞིན་གྱི་ཆེ་མཐོང་ཡོང་གི་འདུག་རྒྱ་ནག་གི་ཡ་ལན་ཅིག་ཚད་ལྡན་ཅིག་ཡོང་ས་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད། དེ་དང་མཉམ་དུ་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ད་ལྟ་བཀའ་ཤག་གི་ཐབས་ཇུས་འདི་གི་ལམ་ཁ་མང་པོ་ཅིག་སྒོ་ཕྱེ་གི་ཡོད་རེད་ད། དེ་ཡང་ངས་མཉམ་དུ་ལབ་གི་ཡོད། ཆབ་སྲིད་ཀྱི་ལྟ་སྟངས་ཐོག་ནས་ང་ཚོ་ག་རེ་ཡིན་ན་ཡང་མ་འོངས་པ་ཡོང་སྲིད་པའི་གི་གནས་སྟངས་ཚོ་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་དུས། རྦད་མཐའ་བཀག་པ་ཡིན་ཟེར་ལབ་ན་ཨ་ནི་བོད་ལ་གདུག་རྩུབ་བྱས་ད་བཀག་དགོས་ཀྱི་ཡོད་རེད་པ། ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་འདི་དགག་པ་ཡིན་ཟེར་ལབ་ན་མ་འོངས་པ་མཆོང་ས་མེད་ཆོག་བཟོ་འདྲ་ཆགས་འགྲོ་གི་འདུག་ཨ། དེ་བྱེད་དུས་ངས་ལམ་ཁ་དེ་ཕྱེ་བཞག་ཡོད་ཕྱེ་གི་ཡོད་ད། འདི་བསམ་བློ་བཏང་ཐུབ་པ་ཡིན་ན། རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་འདས་པའི་ལོ་རྒྱུས་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་ཡོད་རེད། དབུ་མ་ཡིན་ནའི་དབུ་མ་ལ་ཆེ་མཐོང་ཡོང་ཡག་གི་ཆེད་དུ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་བཤད་ཀྱི་ཡོད་དུས་ད་ལྟ་ང་ཚོ་ལམ་ཁ་གཅིག་རེད་འདུག་བ། རང་བཙན་དབུ་མ་རྩོད་པ་རྒྱག་དགོས་ཡ་མི་འདུག་བ་ཟེར་ཡ་ད་འདི་གི་སྒྲུབ་བྱེད་ཀྱི་ཐོག་ནས་འདི་འདྲ་ཞུ་བསྡད་ ཀྱི་ཡོད། འདི་འདྲ་ཞུ་ཡ་ཡིན། ད་ཁ་མང་པོ་མ་ཐོན་ཚང་མ་ལ་ཡ་ཨ་ནི་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན་རོ།